སྐུ་ཁམས་བཟང་། དེ་རིང་ཕྱི་ལོ་2014་ཟླ་བ་8པའི་ཚེས་28དང་བོད་རྒྱལ་ལོ་2141བོད་ཟླ་7པའི་ཚེས་3གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། གུས་མོ་བསོད་ནམས་དབྱངས་འཛོམས་ཡིན། གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཟླ་བ་འདིའི་ཚེས་22ནས་7བར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིའི་གྲོང་ཁྱེར་ཧམ་བྷག་རུ་ཆིབས་བསྒྱུར་མཛད་སྐབས་གཙོ་བོ་ཆོས་འབྲེལ་གྱི་མཛད་པ་རྒྱ་ཆེན་པོ་བསྐྱངས་གནང་བ་རེད། དབང་དང་གསུང་ཆོས་ཞུ་ཐེངས་གཅིག་གི་སྐབས་སུ་མི་7000ཙམ་ཕེབས་པ་དང་། འཆར་གཞི་བཀོད་པའི་དུས་ཚོད་ལས་ལྷག་པར་གསུང་ཆོས་ཞུ་བའི་དུས་ཚོད་འགོར་ཡང་ཆོས་ཞུ་བས་ཆོས་ཞུས་ཏེ་གོང་ས་མཆོག་ས་ནས་ཆོས་ཞུ་རྒྱུ་བྱུང་བར་སྐལ་པ་བཟང་པོ་བརྩིས་པའི་རྣམ་པ་མཚོན་ཡོད་པ་རེད། ཕྱི་ཚེས་27ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་སྐུ་ཚབ་དོན་གཅོད་སོགས་མཉམ་ཞུགས་གནང་པའི་ཐོག་བོད་རྒྱའི་ཚོགས་འདུར་གོང་ས་མཆོག་གིས་ཟུར་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་སྤྱིར་འཇར་མ་ནི་ནི་ཡུ་རོབ་ནང་ནས་རྒྱལ་ཁབ་ཆེ་ཤོས་དང་མི་འབོར་མང་ཤོས་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་དང་། ཆིབས་བསྒྱུར་དུ་བཅར་མཁན་སྐུ་ཚབ་དོན་གཅོད་ཀྱིས་འཇར་མ་ནིར་བོད་རིགས་ཚོགས་པ་བཙུགས་ནས་ལོ་35འཁོར་བ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་25འཁོར་བ་མ་ཟད། བོད་པའི་བླ་མ་དང་དགེ་བཤེས་སོགས་ཕེབས་ཏེ་ནང་པའི་ཆོས་ཚོགས་མང་པོ་བཙུགས་པ་མ་ཟད། བོད་པའི་མི་འབོར་ཡང་གང་འཚམ་ཡོད་སྟབས། བོད་དོན་ལ་དོ་སྣང་ཆེ་བའི་ཡུ་རོབ་ཀྱི་རྒྱལ་ཁབ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། དེ་རིང་ཕྱི་ཚེས་28ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིར་ཆིབས་བསྒྱུར་ལེགས་གྲུབ་ཀྱིས་ཕྱིར་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་འདུག་ནགས་ཤོད་འབྲི་རུ་རྫོང་རབ་བརྟན་དགོན་པའི་དཔེ་ཁྲིད་དགེ་རྒན་ཞིག་ལ་ལོ་9ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་འདུག་རྒྱ་ནག་གཞུང་གིས་ནགས་ཤོད་འབྲི་རུ་རྫོང་རབ་བརྟན་དགོན་པའི་དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་ལ་ལོ་9ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ལོ་40ཡས་མས་ཡིན་པ་དགེ་བཤེས་ལགས་2012ལོའི་ཟླ་བ་12པའི་ནང་ལྷ་ས་ནས་འཛིན་བཟུང་བྱས་རྗེས་ཁོང་གི་གནས་སྟངས་ཤེས་ཐུབ་མེད་ཀྱང་། འདི་ལོའི་ཕྱི་ཟླ་7པའི་ཚེས་31ཉིན་ནང་མི་ཉེ་འབྲེལ་ཚོར་དགེ་བཤེས་ལགས་ལྷ་སའི་ཆུ་ཤུར་བཙོན་ཁང་དུ་ཡོད་པ་དང་གནས་སྟངས་སྐོར་བརྡ་ལན་སྤྲད་ཡོད་ཅིང་། དེའི་སྐོར་རྒྱ་གར་རྡ་རམ་ས་ལ་ནས་གནས་ཚུལ་མཁོ་སྤྲོད་གནང་མཁན་ངག་དབང་ཐར་པ་ལགས་ཀྱིས་ངོ་སྤྲོད་གནང་ཡོད། དགེ་བཤེས་ལགས་འཛིན་བཟུང་བྱེད་ཡ་དེ་2012པའི་ཕྱི་ཟླ་12པའི་དེ་ནང་ལ་བཟུང་ཡོད་རེད་དེ། ད་ཁྲིམས་ཐག་བཅད་ཡ་དེ་ལོ་འདི་གི་ཕྱི་ཟླ་7པའི་ཚེས་31ཉིན་ཁྲིམས་ཐག་བཅད་ཡོད་རེད་ཟེར་ནས་དེ་འདྲའི་འདྲ་བོ་ཅིག་མར་ནང་མི་ལ་དེ་འདྲའི་ཅིག་བཤད་ཤག་དགེ་བཤེས་ལགས་བཙོན་ཁང་དུ་མནར་གཅོད་ཕོག་པ་དང་ལུས་པོར་རྨ་བཟོས་པའི་གནས་སྟངས་འོག་ཕྱི་ལ་སྨན་བཅོས་སྐྱོབ་ཆོག་པའི་རེ་སྐུལ་ཞུས་ཡོད་ཀྱང་ཆོག་མཆན་ཐོབ་པའི་གནས་ཚུལ་གོ་ཐོས་བྱུང་མེད་པ་དང་། དགེ་བཤེས་ཚུལ་ཁྲིམས་སྙན་གྲགས་ལགས་ནི་ས་གནས་མི་མང་གིས་བརྩི་མཐོང་བྱེད་ས་ཞིག་ཡིན་ཀྱང་། གཞུང་གི་ལྟ་སྟངས་ཡག་པོ་མེད་སྐོར་གནས་ཚུལ་མཁོ་སྤྲོད་པས་འགྲེལ་བཤད་གནང་ཡོད་པ་རེད། སྤྱིར་ནག་ཆུ་ས་ཁུལ་ནགས་ཤོད་འབྲི་རུ་རྫོང་དུ། སྔ་ལོ་རྒྱ་མིའི་རྒྱལ་དར་དམར་པོ་འཕྱར་དགོས་པར་ངོས་ལེན་མ་བྱས་པར་བཙན་དབང་ལ་ངོ་རྒོལ་དང་། གནས་རི་སྲུང་སྐྱོབ་དང་འབྲེལ་ངོ་རྒོལ་དང་གཞུང་གི་དམ་དྲག་ཆེན་པོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་དང་། ད་ལྟ་ཡང་ས་གནས་སུ་ཁ་པར་དང་དྲ་རྒྱའི་མཐུན་རྐྱེན་གྱི་འབྲེལ་མཐུད་བྱེད་མི་ཐུབ་པའི་གནས་སྟངས་འོག་ཡོད་འདུག་དེ་བཞིན་གསར་ལམ་དུ་གནས་ཚུལ་ཐོན་པར་གཞིགས་ན། དྲ་རྒྱའི་བརྒྱུད་ལམ་དུ་རྩོམ་ཡིག་སྤེལ་མཁན་བོད་རིགས་བུད་མེད་ཟླ་བ་མཚོ་མོ་ལགས་གློ་བུར་རྫ་སྟོད་དུ་འཛིན་བཟུང་བྱས་ཡོད་འདུག་ཟླ་བ་འདིའི་ཕྱི་ཚེས་23ཉིན་བོད་ནང་གི་དྲ་རྒྱའི་བརྒྱུད་ལམ་དུ་རྩོམ་ཡིག་སྤེལ་མཁན་བུད་མེད་ཟླ་བ་མཚོ་མོ་ལགས་ཀྱིས་བརྒྱུད་ལམ་ཁག་ཏུ་ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་སྤེལ་བར་བརྟེན། རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་གྱི་སྒྲིག་ཁྲིམས་དང་འགལ་བའི་ཐོག་ཟིན་བྲིས་སྤེལ་བའི་ཉེས་མིང་འོག་ནས་ཡུལ་ཤུལ་རྫ་སྟོད་རྫོང་དུ་འཛིན་བཟུང་བྱས་ཡོད་པ་རེད། བོད་རིགས་བུད་མེད་ཟླ་བ་མཚོ་མོ་ལགས་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་རྫ་སྟོད་རྫོང་སྤྱི་ཚ་ས་ཆེན་སྡེ་བ་ནས་ཡིན་པ་དང་། ད་སྐབས་ཁོང་གི་གནས་སྟངས་གསལ་པོ་མེད་པར་གྱུར་འདུག་ཨ་རིའི་སྲིད་འཛིན་ལས་ཁུངས་ཀྱིས་དཀྱིལ་ཤར་རྒྱལ་ཁབ་སི་རི་ཡའི་ནང་དྲག་སྤྱོད་པ་དང་མཉམ་དུ་འཐབ་འཛིང་བྱེད་མཁན་ཨ་མི་རི་ཀའི་མི་སེར་གཉིས་པ་ཞིག་བསད་པའི་གནས་ཚུལ་བདེན་པ་ཡིན་མིན་གསལ་པོ་བཟོ་བཞིན་ཡོད་ཅེས་གསུངས་འདུག་ཁ་སང་གཟའ་ལྷག་པའི་ཉིན་ཨ་རི་གཞུང་གིས་གསལ་བསྒྲགས་སྤེལ་བའི་ནང་། ཨ་རིའི་མི་སེར་ཞིག་རང་མོས་ཐོག་ནས་དྲག་སྤྱོད་པ་དང་མཉམ་དུ་འཐབ་འཛིང་བྱེད་སྐབས་སྲོག་ཤོར་བའི་གནས་ཚུལ་ཐོན་པ་རེད། ཨེ་རག་དང་སི་རི་ཡའི་ནང་བཙན་འཛུལ་དང་འཇིགས་སྐུལ་བྱེད་བཞིན་པའི་ཁ་ཆེ་དྲག་སྤྱོད་ཚོགས་པ་ཨའི་སིས་ཟེར་བས་ཟླ་བ་འདིའི་ནང་ཨ་རིའི་གསར་འགོད་པ་གཅིག་གི་མགོ་བཅད་པ་མ་ཟད། ཨ་རི་གཞུང་གིས་ཨེ་རག་ནང་དྲག་སྤྱོད་པར་གནམ་ཐོག་ནས་རྒོལ་རྡུང་གཏོང་རྒྱུ་མཚམས་མ་བཞག་ཚེ། ཨ་རིའི་གསར་འགོད་པ་གཞན་སི་ཊི་ཝན་སི་ཀོཊ་ལོབ་ཡང་གསོད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། དེ་ནས་གཟའ་ཕུར་བུའི་ཉིན་ཧོང་ཀོང་གཞུང་གིས་གསར་འགོད་ཚོང་ལས་ཁང་གི་མི་སྣ་གཙོ་བོ་ཇེ་མི་ལའེ་ཡི་ནང་ལ་སྔོག་བཤེར་བྱས་འདུག་རྒྱུན་དུ་ཁོང་གིས་པར་སྐྲུན་བྱས་པའི་གསར་འགྱུར་བརྒྱུད་ལམ་ནང་རྒྱ་ནག་སྐམ་སར་སྐྱོན་བརྗོད་ཡང་ཡང་བྱེད་ཀྱི་ཡོད་ཅིང་། ཉེ་ཆར་ས་གནས་ཀྱི་གསར་འགྱུར་ནང་ཇི་མི་ལའེ་ཡིས་མང་གཙོ་རྒྱབ་སྐྱོར་བའི་གྲོས་ཚོགས་ཀྱི་འཐུས་མི་ཞིག་ལ་དངུལ་གྱི་ཞལ་འདེབས་ཆེན་པོ་སྤྲད་པའི་གནས་ཚུལ་ཐོན་རྗེས་སྔོག་བཤེར་བྱས་པ་རེད། ICAC was here and they all འོན་ཀྱང་ཁོང་སྒེར་གྱིས་ནོར་འཁྲུལ་གང་ཡང་བསགས་མེད་ལུགས་བཤད་ཡོད་པ་དང་། ལྷག་པར་དུ་ཧོང་ཀོང་དུ་ཆབ་སྲིད་ཀྱི་ལས་དོན་ལ་ཞལ་འདེབས་སྤྲད་པའི་ནང་དོན་ཕྱི་གསལ་ནང་གསལ་བཟོ་དགོས་པའི་ཁྲིམས་ལུགས་ནང་གསལ་མེད་པ་རེད། དེ་བཞིན་གཞུང་གིས་ཉེ་ཆར་རྒྱ་ནག་གི་ཤུགས་རྐྱེན་ལ་ངོ་རྒོལ་བྱེད་ཆེད་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་པ་དང་འབྲེལ་བ་ཆེན་པོ་ཡོད་པའི་མང་གཙོ་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཞིག་གི་ནང་སྔོག་བཤེར་བྱས་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམིགས་བསལ་འཛིན་སྐྱོང་ས་ཁུལ་དུ་ངོས་འཛིན་བྱས་པའི་ཧོང་ཀོང་དུ་ད་སྐབས་གསར་འགོད་རང་དབང་རྡོག་རོལ་འགྲོ་བཞིན་པའི་དངངས་འཚབ་ཇེ་མཐོར་སོང་བ་དང་། ཧོང་ཀོང་གིས་ཕྱི་ལོ་2017ལོའི་འོས་བསྡུའི་ནང་རྒྱ་ནག་དམར་ཤོག་ཚོགས་པའི་འོས་མི་ངོས་ལེན་བྱ་དགོས་པའི་ནན་བཤད་བྱེད་བཞིན་པ་རེད། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།